ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་ཐུང་ཐུང་ཞིག་བཟོས་ཡིན་རོ། ད་བརྙན་ཐུང་འདི་ག་རེ་ཡིན་ལབ་ན་རོ། འཕྲོད་བསྟེན་སྒང་ལ་ཡིན་རོ། ཨ་ནི་ང་རང་གི་ད་ཉམས་མྱོང་དེ་ནི་མི་ལ་བཤད་དེ་དགའ་བོ་ཡོད། འདི་ཁྱེད་ཚོ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་འདི་ག་རེ་ལབ་ན། ད་ང་ཚོ་ད་སྤྱིར་བཏང་འཛམ་གླིང་ག་པར་བཞུགས་ཡོད་ནའི་རོ། ད་ཡུ་རོབ་ནང་ལ་དམིགས་བསལ་གྱིས་ང་རང་བསྡད་ཀྱི་ཡོད་དུས་ནི་ད་སྤུ་གུ་ཆུང་ཆུང་དེ་འདྲས་ད་ནང་མི་ཟླ་སྒྲིལ་ཆགས་བྱས་མང་པོ་སླེབས་དུས་ནི་སློབ་གྲྭ་ལ་མང་པོ་བཙུགས་ཡོད་ར། སྤུ་གུ་གསར་པ་བཙུགས་དུས་ག་ནས་ནི་གནམ་གཤིས་ཀྱི་ཁྲོད་ནས་རོ། ད་ཚ་གྲང་གི་ཁྲོད་ནས་ནི་སྤུ་གུ་ཆམ་པ་ན་ཡ་ད་གློ་རྒྱག་ཡ་ད་དེ་འདྲས་མང་པོ་ཡོང་གི་འདུག་བ། འདི་སྐབས་ལ་ནི་ང་རང་གི་ད་ཉམས་མྱོང་ལ་རོ། དེ་འདྲས་ཨེམ་ཆི་ཅིག་རྩ་ནས་བོད་སྨན་ཨེམ་ཆི་ཅིག་རྩ་ནས་ཞུས་ཡིན་རོ། ཁོ་རང་གིས་ནི་བོད་སྨན་གྱི་ད་ཤིང་མངར་དང་ཁམ་བུ་ལས་སྦྱོར་བ་དེ་ཚོ་ནི་གཉིས་སྦངས་བྱས་རོ། ཆུ་ནང་ལ་སྦངས་བྱས་ཨ་ནི་སྤུ་གུ་ལ་མངར་མོ་གཉིས་སྤྲད་པ་ཡིན་ན་རོ། ཨ་ནི་ཕན་ཐོགས་ཡག་པོ་ཡོང་གི་རེད་ལབ་ནས་ཨེམ་ཆི་དེས་ལབ་སོང་རོ། འདི་ནང་བཞིན་ང་རང་ལག་ལེན་བསྟར་ཡིན་རོ། ངའི་གྲོགས་པོ་ཅིག་ལ་ལབ་ཡིན། ཁོ་རང་གིས་དཔེ་ཕན་ཐོགས་ཀྱི་འདུག་ཟེར་རོ། ཨ་ནི་བརྙན་ཐུང་ད་ང་རང་ནམ་རྒྱུན་བརྙན་ཐུང་བཟོས་བསྡད་ཀྱི་ཡོད་དུས་རོ། འདི་ཁྱེད་རང་ཡུ་ཊུབ་ནང་ལ་ལབ་པ་ཡིན་ན་མི་ལ་དཔེ་ཕན་ཐོགས་ས་རེད་ལབ་སོང་རོ། ག་ཅི་ལབ་ན་ང་རང་ཧྥ་རན་སི་ནང་བསྡད་ཀྱི་ཡོད་དུས་རོ། ད་ཧྥ་རན་སི་གི་ཉམས་མྱོང་མང་པོ་ཅིག་ང་རང་ཡུ་ཊུབ་ནང་ལ་ཕར་ལབ་ཡ་དགའ་བོ་ཡོད་དུས་རོ། མི་དེ་ཚོ་ཡི་དགའ་བོ་བྱེད་ཀྱི་འདུག་རོ། ད་ལྟ་ཧྥ་རན་སི་ནང་ལོགས་ལ་ད་སྤྱིར་བཏང་ན་ཚ་བྱུང་བ་ཡིན་ན་ཨེམ་ཆི་གི་ཨེ་པོའིན་མེན་ལབ་རོ། ཨེམ་ཆི་མཉམ་དུ་རན་དེ་ཝུ་རག་ཡ་ནི་དཔེ་ཁག་པོ་ཡོད་དུས་རོ། ཨ་ནི་སྤུ་གུ་ད་སློབ་གྲྭ་ནས་ཆམ་པ་རྒྱག་ཡ་ད་གློ་རྒྱག་ཡ་ད་མང་པོ་ཡོད་དུས་རོ། ཨ་ནི་ད་ང་ཚོ་དེ་ཕར་མ་སི་ལ་རོ། སྨན་ཉོ་ས་ལ་ཤིང་མངར་ལབ་ནས་ནི་ཅ་ལག་ཅིག་རག་ཡ་འདུག་རོ། སྤྱིར་བཏང་འདི་བོད་སྨན་གྱི་གློ་སྨན་དང་དེ་འདྲ་ལ་བེད་སྤྱོད་བཏང་དགོས་རེད། ཤིང་མངར་འདི་གོང་ཆེན་པོ་མ་རེད། ད་རྐང་བཞི་ལ་རོ། འདི་རྒྱུག་པ་བཞི་ལ་སྒོར་མོ་1་རེད་འདུག་རོ། ཨ་ནི་དེ་ལ་ཧྥ་རན་སི་གི་Racine de Réglisse ལབ་འདུག་སྤྱིར་བཏང་ངེད་ཀྱི་ཕར་མ་སི་ནང་ཕྱིན་དུས་བརྙན་ཐུང་ལ་རོ་པར་དེ་འདྲ་རྒྱག་ཡོད་རོ། འདི་གའི་ངས་བརྙན་ཐུང་ནང་བཞག་ཡ་ཡིན། ཨ་ནི་Racine de Réglisse ལབ་ཡོད་རོ། འདི་དང་མཉམ་དུ་ལ་ཨ་ནི་ད་ང་ཚོ་ཁམ་བུ་ཡོད་རོ། ད་ཁམ་བུ་དེ་འདི་ལུང་པ་ལ་འདི་འདྲས་རག་གི་འདུག་ད་Apricot ལབ་འདུག་ཨ་ནི་ཁམ་བུ་འདི་Apricot བྱས། ཨ་ནི་འདི་ཤིང་མངར་ལབ་རེད། བོད་སྨན་གྱི་ཁོང་ཚོ་གི་Racine de Réglisse ལབ་འདུག་རོ། ཨ་ནི་འདི་ཚོ་གཉིས་རོ་ཆུ་ཚ་བོ་ལ་ནི་ཕོར་པ་ནང་བླུགས་བྱས། ཨ་ནི་མཚན་གཅིག་ཨ་ནི་བཞག་རོ། སང་ཉིན་དེ་ལ་རོ། ཨ་ནི་འོ་འདི་ཆུ་འདི་ནི་ཚུར་ཕོར་པ་གཞན་པ་ཞིག་ནང་ལ་མར་བཙགས། འདི་མཉམ་དུ་ལ་ཆུ་ཚ་བོ་ཅིག་རོ་སྣོན་པ་བརྒྱབ། ཨ་ནི་དྲོད་འཇམ་བཏུང་ལོག་པ་ཅིག་བཟོས་རོ། འདི་སྤུ་གུ་ད་ལོ་3ནས་ཡར་རོ། ད་ཁོ་རང་སྤྲད་དེ་འགོ་བཙུགས་ནས་ཀྱི་རོ། མི་རྒན་པ་ཡིས་བཏུང་ནས་ཀྱི་དཔེ་ཕན་པོ་འདུག་ཞུ་ཡིན་རོ། འདི་མིག་སི་བྱེད་སྟངས་ཅིག་རོ། ད་སྤྲད་སྤྲད་བཏང་སྟངས་འདི་ག་འདྲ་རེད་འདུག་ལབ་ན། ཨ་ནི་ཡང་ད་དེ་ཤིང་མངར་ཡོད་རོ། ད་ཤིང་མངར་ལབ་ན་འདི་འདྲ་འདྲ་བོ་ཅིག་ཡོད་རེད། ཨ་ནི་སྤྱིར་བཏང་འདི་མུར་གཉིས་དེ་ནས་འགྲིག་གོ་སོ་སོ་ཁ་ལ་རོ། ཤིང་མངར་འདི་འདྲས་མར་བཅག་རོ། ད་འདི་གས་ཀྱི་འདུག་ད་འདི་འདྲས་མར་བཅག་འདི་ཕྱིན་མར་བཅག་རོ། ཨ་ནི་ཤིང་མངར་ད་འདི་ད་སྤུ་གུ་ཆེ་ཆུང་ལ་དཔག་པའི་གི་ད་ག་ཚོད་མང་ཉུང་སྤྲད་དགོས་མེད་སོ་སོ་ལྟ་ད་རོ། འདི་ཤིང་མངར་འདི་ཕོར་པ་ནང་བླུགས་རོ། འདི་མཉམ་དུ་ལ་ཁམ་བུ་ཡོད་རོ། ཁམ་བུ་འདི་འདྲས་བྱས་ནས་ནི་གཉིས་གསུམ་བླུགས། ཁམ་བུ་བླུགས་ཚར་གི་རོ། ཨ་ནི་འདི་ནས་ཆུ་དྲོད་འཇམ་ཡོད་རོ། ཨ་ནི་འདི་འདྲས་བླུགས་རོ། འདི་ད་མཚན་གཅིག་རིང་ག་མི་འདྲས། མཚན་གཅིག་རིང་ག་འདི་འདྲས་སྦངས་བཞག་ཡ་རེད། སྦངས་སང་ཉིན་དེ་ལ་རོ། ཨ་ནི་འདི་ནས་མར་བཏོན། ཨ་ནི་ཕོར་པ་འདི་ནས་ཆུ་མར་བཙགས་རོ། ཨ་ནི་ཁོ་རང་སྒང་ལ་ནི་ཆུ་ཚ་བོ་ཅིག་སྣོན་པ་རྒྱག་རོ། ཨ་ནི་དྲོད་འཇམ་བཏུང་ལོག་པ་ཅིག་བཟོས། ཨ་ནི་སྤུ་གུ་ལོ་3ནས་ཡར་འགྲོ་ད་ཕལ་ཆེར་འགོ་བཙུགས་ན་འགྲིག་གི་ཡོད་ས་རེད། ཨ་ནི་སྔ་དགོང་གཉིས་སྤྲད་པ་ཡིན་ན། ཨ་ནི་གློ་ད་ག་ལབ་དགོས་རེད། ཨེམ་ཆི་ལ་སྟོན་མ་དགོས་པ་བྱས་རོ། དེ་བ་མིད་པ་ཚབ་ཤ་རྒྱག་བྱས་གློ་རྒྱག་མཁན་ཞིག་འདུག་ད་སྤུ་གུ་ཡིན་ནའི་རེད། མི་རྒན་པ་ཡིན་ནའི་རེད་རོ། འདི་བེད་སྤྱོད་བཏང་ན་རོ། ཨ་ནི་དཔེ་ཕན་ཐོགས་པོ་འདུག་ཞུ་ཡ་ཡིན་རོ། ང་རང་ལ་ད་ཧྥ་རན་སི་ལ་གནས་སྡོད་ཡིན་པ་ཨེམ་ཆི་ཅིག་འདུག་ཨ་ནི་ང་རང་ཝ་ཊི་སེབ་ནས་འབྲེལ་བ་བྱུང་སོང་། ཨ་ནི་ཨེམ་ཆི་ཁོ་རང་གིས་ནི་ང་རང་ལ་ཁོ་རང་སྤུ་གུ་ལ་འདི་འདྲ་བེད་སྤྱོད་བཏང་གི་ཡོད་ལབ་ཀྱི་འདུག་རོ། ང་གིས་འདི་འདྲ་བེད་སྤྱོད་བཏང་ན་ཡག་པོ་རེད་ལབ་སོང་། ཨ་ནི་ངས་བེད་སྤྱོད་བཏང་། འདི་ཕན་ཐོགས་པོ་བྱུང་སོང་རོ། དེ་ནས་ངའི་གྲོགས་པོ་ལ་ལབ་ཡིན། གྲོགས་པོ་གིས་དཔེ་ཕན་ཐོགས་སོང་ལབ་ཀྱི་འདུག་རོ། འདི་ཡིན་དུས་ནི་ང་རང་བརྙན་ཐུང་ཅིག་བཟོས་པ་ཡིན་ན་མི་ཚང་མར་ཕན་ཐོགས་རེད་བསམ་སོང་རོ། ཁྱེད་རང་ཚོ་ངའི་བརྙན་ཐུང་འདི་གཟིགས་བྱས་ནི་ཕན་ཐོགས་ཡོང་བའི་རེ་བ་ཡོད། ཚང་མ་ལོག་གིས་བརྙན་ཐུང་གཟིགས་བྱས་ནི་like, share, subscribe གང་མང་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལོ།